ལོག་པའི་རྒྱུ་མཚན་ཞི་བ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ལོག་པའི་རྒྱུ་མཚན་ཞི་བ་ལོག་པ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ཡུལ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་བྲལ་བའི་འགྲོ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་བདེ་བའི་འགྲོ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པར་གནས་པར་གྱུར་ཅིག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟླ་བའི་བྱེ་བ་དཔལ་ལྡན་དེ་ལ་མཆོད། བཀའ་དྲིན་ཆེན་པོ་བཀའ་དྲིན་རྗེས་སུ་དྲན། སྐུ་གསུང་ཐུགས་ཀྱི་སྐུ་རུ་གསལ་ནས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟླ་བའི་བྱེ་བ་དཔལ་ལྡན་དེ་ལ་མཆོད། བཀའ་དྲིན་ཆེན་པོ་བཀའ་དྲིན་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟླ་བའི་བྱེ་བ་དཔལ་ལྡན་དེ་ལ་མཆོད། བཀའ་དྲིན་ཆེན་པོ་བཀའ་དྲིན་རྗེས་སུ་དྲན། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་ཟླ་བའི་བྱེ་བ་དཔལ་ལྡན་དེ་ལ་མཆོད། བཀའ་དྲིན་ཆེན་པོ་བཀའ་དྲིན་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་མཆོག། བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བར་མཛོད། མ་ལུས་ཀུན་སྐྲག་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་མཆོག། བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བར་མཛོད། མ་ལུས་ཀུན་སྐྲག་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་མཆོག། བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་ཞི་བར་མཛོད། མ་ལུས་ཀུན་སྐྲག་པར་བྱིན་གྱིས། གངས་རི་ར་བས་བསྐོར་བའི་ལྗོངས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ལྗོངས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ལྗོངས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོའི་བར་དུ་བརྟན་པར་ཤོག། སྐྱིད་པོ་དང་ན་ཁྱབ་ས་རེད། སྐྱིད་པོ་དང་ན་ཁྱབ་ས་རེད། སྒྲུང་ཚ་བའི་དུས་ཚོད་དེ་ཡང་ཡང་རག་གི་མ་རེད། མཚམས་ཚ་བའི་དུས་ཚོད་དེ་ཡང་ཡང་རག་གི་མ་རེད། འགྲོ་ཚ་བའི་དུས་ཚོད་དེ་ཡང་ཡང་སླེབས་ཀྱི་མ་རེད། མཚམས་ཚ་བའི་དུས་ཚོད་དེ་ཡང་ཡང་རག་གི་མ་རེད། སྡུག་པོ་མེད་གི་ལྟ་གི། སྐྱིད་པོ་རང་གི་མ་ལྟ་ན་སྡུག་པོ་མེད་གི་ལྟ་གི། སྐྱིད་པོ་ལྟ་ན་ཁེབས་ས་རེད། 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 ཡང་ཡང་རག་གི་མ་རེད། ཁ་ཁོ་དང་པོའི་དུས་ཚོད་དེ་ཡང་ཡང་རག་གི་མ་རེད། དེ་རིང་དང་པོའི་དུས་ཚོད་དེ་ཡང་ཡང་རག་གི་མ་རེད། སྐྱིད་པོ་བཏང་ཡའི་དུས་ཚོད་དེ་ཡང་ཡང་སླེབས་ཀྱི་མ་རེད། སོ་སོའི་འཚོ་བ་ག་འདྲ་ཡོད་ཀྱང་བུ་ལོན་མེད་ན་ཕྱུག་པོ་རེད། སྐྱིད་པོ་བཏང་ན་ཁེབས་ས་རེད། སྐྱིད་པོ་བཏང་ན། པེ་ཤ་མང་པོ་ཡོད་ན་སྐྱིད་པོ་མ་བཏང་ན་སྡུག་གྱོང་རེད་ད། པེ་ཤ་བསགས་བསགས་བསགས་ཤི་ནས་གལ་ཡོད་མ་རེད་འོ། སྐྱིད་པོ་བཏང་དགོས་རེད་ད། སྐྱིད་པོ་བཏང་ན། སྐྱིད་པོ་བཏང་ན་ཁེ་བཟང་རེད་ཟེར། སྐྱིད་པོ་མ་བཏང་སྡུག་གྱོང་རེད་ཟེར་ད། སྐྱིད་པོ་མང་ཙམ་བཏང་རོགས་གནང་། པེ་ཤ་བསགས་བསགས་བསགས་ཆོ་ཡོད་མ་རེད་ད། ཤི་ན་པེ་ཤ་གཡུག་འགྲོ་ཡ་རེད་ད། ཁ་ཤས་འདུག་པེ་ཤ་ལ་ཞེ་པོ་བསགས་བསྡད་བྱས་ཨ། ཁ་ཅིག་པེ་ཤ། ཁ་ཤས་བྷི་ལེག་མ་ནི་ཞེ་པོ་འདུག་ངའི་གྲོགས་པོ་ཁ་ཤས་ཅིག་བྷི་ལེག་མ་ནི་ཞེ་པོ་ཡོད་རེད་ཡོ། ཆོ་ཡོད་མ་རེད་ད། གྲོགས་པོ་དེ་ཚོ་བྷི་ལེག་མ་ནི་ས་ནས་ཁ་ཅིག་གོ། Dance down, dance. ད་ལྟ་ནང་འདི་འདྲ་འདུག་བ། སྐར་མ་5་རྗེས་ལ་གཙང་ཏིང་བཟོས་ཤག་ད་ད་ཤོག་ཀོ་ཧྥི་ཞིག་འཐུང་ག་སླེབས་ཡིན་པ་ད་མེག་རོས་ལ་ཡོད། ཉི་མ་ཉོ་ཆ་ཅིག་རྒྱག་དགོས་བསམ་སོང་། གྲོགས་པོ་ཞིག་ཐུག་སོང་། ཀོ་ཧྥི་ཅིག་འཐུང་བསྡད་ཡོད་ད། ང་ཚོ་དེ་མེག་རོས་ལ་ཀོ་ཧྥི་ཞིམ་པོ་རེད་དེ། ཀོ་ཧྥི་ཞིག་འཐུང་དེ་ཡོད། ག་རེ་ཞུ་ཡ་ལ་ར་ར། ཁ་སང་དེ་རྒན་ལགས་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱས་ཤག་ར་བ། ཁ་སང་གི་ལའིབ་སྤྲོད་ཡིན་ཁྱེད་རྣམ་པ་ལ་ཞེ་དྲག་སྐད་ཆ་བཤད་རག་མ་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡིན་ར་བ། ང་ལ་རྒྱབ་སྐྱོར་གནང་མཁན་དངོས་གནས་ཚད་མཐོ་པོ་རྒྱབ་སྐྱོར་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར་བ། ངའི་བརྙན་ཐུང་འདི་གང་མང་མང་བཟོ་ཡག་གི་ཐབས་ཤེས་བཏང་གི་ཡོད། ཁ་སང་གི་བརྙན་ཐུང་འདི་དེ་ནས་ད་ངེད་ཀྱི་བི་ཌིའོ་མཐའ་མ་འདི་ཡིན་ལ་འདི་ངེད་ཀྱི་ད་ག་སེ་པི་རེང་འདྲ་བོ་ཞིག་བཟོས་ཡིན་པ། ཁ་ཤས་ཀྱི་དཔེ་སྙིང་ལ་ཕོག་ཡོད་ས་རེད། ཚང་མ་ལ་དགོངས་དག་ཞུ་ཡིན་ར་བ། ད་ངེད་ཀྱི་སབ་སི་ཀེ་རབ་རེད། ངེད་ཀྱི་དགའ་རོགས་རེད། ངེད་ཀྱི་ནང་མི་ལ་རེད། ད་ཁྱེད་རང་ཚོ་རེད། ཁྱེད་རང་ཚོ་རྒྱབ་སྐྱོར་ཚད་མཐོ་པོ་གནང་གི་འདུག་ར་བ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར་བ། ང་རང་ཡིད་ཆེས་མ་སྐྱེ་འོན་ཀྱང་མཚན་གཅིག་ལ་1000་ཞིག་ལྟ་ཤེས་ར་བ། སང་ཉིན་གཅིག་ལྟ་རོགས་ད་1700 2000་ལྟ་འགྲོ་ད། འདི་འདྲའི་ལྟ་ཞིག་ནི་ངེད་ཀྱི་མཐའ་མ་བི་ཌིའོ་མཐའ་མ་ཡིན་ལ་ར་བ། ཚང་མ་ད་སེམས་པ་ཞེ་པོ་སྐྱོ་ཤག་སེམས་པ་སྐྱོ་མ་རེད། བི་ཌིའོ་ད་ལྟའི་བར་དུ་བླུག་གི་ཡིན་ར་བ། ཁྱེད་རྣམ་པ་ཆེད་དུ་ཀེམ་ར་ཡག་པོ་དང་ཉེ་ཞིག་གཙང་མ་ཞེ་དྲག་སྐད་དང་ཚང་མ། འདི་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར་བ། རྗེས་མ་ནས་ཡང་བརྙན་ཐུང་ཡག་པོ་དེ་འདྲ་བླུག་ཡག་གི་ཐབས་ཤེས་གནང་གི་ཡིན། མཚམས་མཚམས་ཡང་པོ་ལི་ཊིག་དེ་འདྲ་བླུག་ག་བྱས། མཚམས་མཚམས་ཡང་ཁྱེད་རྣམ་པ་དགའ་ཡག་གི་ཡང་སྤྲོ་འཆམ་དེ་འདྲ་བྱས། མཚམས་མཚམས་ང་རང་ཨིན་ཇོའི་གཞས་འཁྲབ་ཡག་དེ་འདྲ་དགའ་བོ་ཡོད་ར། གཞས་རྫུན་མ་རྫུན་མ་འཁྲབ་ཡག་དེ་འདྲ་ཡོད། འདི་འདྲའི་འདྲ་བོ་ཞིག་རེད་བ། དེ་རིང་གི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ཟེར་ན། ནི་དེ་རིང་གི་ཉིན་མོ་འདི་Day in my life ལབ་ཀྱི་བ། དེ་རིང་ཉིན་མོ་འདི་ག་རེ་བྱས་ན། དེ་རིང་ཉིན་མོ་འདི་ང་རང་གི་ཉིན་མོ་ལབ་ཀྱི་བ། འདི་འདྲའི་འདྲ་བོ་ཞིག་ལྟད་མོ་ཅིག་བླུགས་ཡིན་ར་བ། ཁྱེད་རྣམ་པ་ཚང་མ་འདི་ག་ལ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡིན་ར་བ། ཚད་མཐོ་བོ་ནས། དེ་རིང་འོ་ནི་གཉིད་ཁུག་བྱས་སང་ཉིན་ཞོགས་ནམ་ལངས་འདུག་ག་འདུག་ཨ་ནི་སབ་སི་ཀེ་རབ་2000་དེ་ཡིན་གཅིག་མིན་གཅིག་2K་སང་ཉིན་ཞོགས་ཀའི་བར་དུ་ཆག་བཅུག་རོགས་གནང་ཞུ་ཡིན། ཚང་མ་གིས་ཨ་ནི་ཆག་བཅུག་དང་མ་བཅུག་ལབ་ཞིག་འདུག་དེ་ཁྱེད་རྣམ་པའི་ལག་པ་ལ་ཡོད་རེད། ཁྱེད་རྣམ་པས་རྒྱབ་སྐྱོར་གནང་གི་འདུག་བ། རྒྱབ་སྐྱོར་ད་དུང་གནང་རོགས་གནང་ཞུ་ཡིན་ར་བ། འདི་ལྟད་མོ་དེ་ད་ས་ཆ་མང་པོ་ཅིག་ལ་ད་དཔེར་ན་ཨ་ཧྥི་རི་ཀ། དེ་ནས་ཨབ་གྷ་ནི་སི་ཐན། དེ་ནས་རྒྱ་གར། ག་བ་ག་ས་ལ་མང་ཤེར་བྱེད་རོགས་གནང་ཞུ་ཡིན་ར་བ། ང་ཚོ་བོད་མི་ས་ཡ་དྲུག་ཡོད་ར། ད་ལྟ་ང་ལ་བོད་མི་2000་མ་ཞིག་སླེབས་འདུག་2K། ཁ་ཤས་ཀྱིས་ང་ཀོ་མེན་ཊ་ལ་བྲིས་ཤག་ར་བ། ག་ཚོད་ངེད་ལ་ནི་བི་ཌིའོ་དེ་ཁ་ལ་ང་ཚོ་བོད་པ་ཉུང་ཉུང་རེད་ར་བ་ཡ། བོད་པ་ཉུང་ཉུང་ཡིན་དང་མེད་དེ་ད་ངས་ཧ་གོ་ར་བ། དེ་འདྲ་ད་ལབ་དགོས་ཆགས་ཀྱི་མི་འདུག་ར་བ། ང་རང་ཁ་སང་བརྙན་ཐུང་འདི་ཚང་མ་ཡིན་ལ་འདུག་བརྙན་ཐུང་ཡག་པོ་ལྟ་ཤི། ང་རང་ཧང་སངས་སི་གི། སོ་སོ་བརྙན་ཐུང་བླུགས་ར་མཚམས་མཚམས་འདི་ལྟ་ར་སོ་སོ་ཅིག་ཆ་ཡ་བྱེད་དཀོན་མཆོག་གསུམ། དེ་འདྲ་ལྟ་མཁན་ལ་བསམ་མ་སྲིད་ཡ་ད་ད། ཁ་ཤས་ཀྱིས། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་ཞུ་བ་དང་ལ་འཚམས་འདྲི་བཀྲ་ཤིས། ཁ་སང་གི་བརྙན་ཐུང་ལ་ར་ཁ་ཤས་ལ་ད། I like པ་སངས་ཆོས་འཛོམས་ངའི་བི་ཌིའོ་ལྟ་གི་ན། ད་རིང་དེ་ཁྱེད་རྣམ་པ་ལ་ཀོ་མེན་ཏིས་དེ་མ་རི་པ་ལའི་སྤྲད་རོགས། I like your video. So nice panorama, making joke and dancing. ཡ་ད་རིང་འདི་ནི་བི་ཌིའོ་ནང་ཌན་སིང་ཡོད་རེད། ཁྱོད་རང་གིས་འདི་འདྲ་ཤེས་པ་ཐུགས་རྗེ་གནང་ཞུ་ཡ་རོགས། དངོས་གྲུབ་སྒྲོལ་མ། ཨ་ནི་ང་ལ་ཧར་སྤྲད་ཤག་འདི་ནང་བཞིན་བརྙན་པར་སྤྲད་ཤག་ཐུགས་རྗེ་གནང་ཞུ་ཡ། དངོས་གྲུབ་སྒྲོལ་མ་ལྟ་གི་ཡོད་ན། དངོས་གྲུབ་སྒྲོལ་མ་ལ་ཡིན་ཟེར་བ། འདི་ན་ཚ་བ་བུ་མོ་1246 ནིའུ་ཡོག་ངའི་བི་ཌིའོ་ནིའུ་ཡོག་ལྟ་བར་ལྟ། ནིའུ་ཡོག་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཚ་བ་བུ་མོ་གི་བི་ཌིའོ་ཡག་པོ་བཟོས་འདུག་ཁ་ཚིག་ཨ་མ་གི་སྐྱེས་སྐར་རེད་ཤག་དེ་ཡིན་ཙང་ཁྱེད་རང་གི་ཨ་མ་ལ་ལོ་85་ཕེབས་འདུག་བ། འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ན་ཚ་མ་བྱུང་ཡང་དང་ད་དུང་ལོ་སྟོང་ཕྲག་ནས་སྟོང་ཕྲག་འདི་བཞུགས་པར་ཤོག་ལབ། ཨ་མ་འདྲ་བ་ན་སེམས་པ་བཟང་པོ་རོགས། སེམས་པ་བཟང་པོ་ཡིན་ཀྱང་ཨ་མ་ད་ལྟ་བར་དུ་ཚེ་རིང་པོ་འདུག་ཁྱེད་རྣམ་པ་བུ་མོ་འདི་ཚོ་ཡག་པོ་ལྟ་གི་འདུག་རོགས། དེ་ཡིན་ཙང་ད་རིང་ངའི་ཨ་མ་ལ་འདི་བརྙན་ཐུང་ནས་བརྒྱུད་ནས་ཚ་བ་བུ་མོ་ལ་ཁྱེད་རང་གི་ཨ་མ་ལ་ཡིན་གཅིག་མིན་གཅིག་ཤེས་རབ་007་གིས་ཁྱེད་ཀྱི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་མ་འོངས་པ་ཐུག་ན་བརྙན་པར་ཕུལ་ཆོག་ཞུ་ཡས། ད་ལྟ་ཐུག་གི་མི་འདུག་ཐག་རིང་པོ་རོགས། འོ་འདི་ཞུ་ཡ་ཡིན། ཨ་ནི་ཨོ་རྒྱན་བོ་དྷི་ཡ་ལ་ཞུ། Thank you. Thank you. Okay, bye. ཨོ་རྒྱན་བོ་དྷི་ཡ་ནའོ་འགྲོས་མ། Thank you ཐུགས་རྗེ་ཆེ། Okay, bye འགྲོ་ལ་ཞུ་ར། སེམས་ཁྲལ་བྱེད་དགོས་མ་རེད། ང་སླེབས་ཡོད་ར། ཨ་ནི་གཞན་པ་ཞིག་ཏུ་སུ་རེད། བསྟན་ལི་པོ་ཏ་ལ། ནའིས་ལ་ཞུ་ར། ཧར་འགྲོ་སྤྲད་ཤག་ཐུགས་རྗེ་གནང་། ཧར་སྤྲད་མོ་ཏིག་ཧར་སྤྲད་ར་དགའ་ཡི་འདུག་ར། ཚེ་རིང་སྒྲོལ་དཀར་16། Sad ཤེས་རབ་ལགས། Don't be crying lol. Sad འགྲོ་ལན་ཟེར་ཡ། ཁྱེད་མ་ཏི་སི་པྲེང་སྤྲད་བར་ད་དེ་སང་པྲེང་སྤྲད་པ་མོ་ད་ངས་པྲེང་ཚར་ཚར་དང་པོ་རེད། མང་པོ་ལ་པྲེང་དགོས་ཡོད་མེད་ཁྱེད་རྣམ་པ་ལན་སྤྲད་དུ་ར། ཨ་ནི་ཚེ་རིང་སྒྲོལ་དཀར་ལ་ཞུ་ར་16་གི་way I'm always super you. I don't be sad lol ལ་ཞུ་ཡ། ཨོ་ཀེ་ཁྱེད་ཡོད་མ་རེད། ནི་དབྱངས་ཅན་སྒྲོལ་དཀར་ལ་ཞུ་ར། དེ་གི་དབྱངས་ཅན་སྒྲོལ་དཀར་གྱི་ལག་པ་གསུམ་ཐག་ཆ་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷ་མོ་ཨེ་སོན་ལ་ཞུ་ར་ལག་པ་འགྲོ་སྤྲད་ཤག་ཐུགས་རྗེ་གནང་། ཨ་ནི་ནང་དབང་གཡང་དཀར། Sound clear and good ལ་ཞུ། སའུན་ཌི་ཡག་པོ་འདུག་ཨ། དེ་འདྲ་ཡོད་རེད། རྒྱུ་ཆ་ཡག་ཀོ་ལི་ཊི་ཡག་བཏང་ཤག་འདི་སའུན་ཌི་ཡག་པོ་ཆགས་ཡོད་རེད། ཨ་ནི་ཊི་བེ་ཊན་གོར་ཤི་ལོ་ཝར་ལ་ཞུ། Really sad. I love your video. ཇོ་ཇོ་ལ་ཞུ། ཐུགས་རྗེ་གནང་ཐུགས་རྗེ་གནང་། སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་ཉི་མ་སྒྲོལ་མ་བོ་རི་ཡ། I love you, your videos ལ་ཞུ། ཐུགས་རྗེ་གནང་། ཨ་ནི་ཧི་མ་ལ་ཡ་ཧོས་ལི་ལ་ཞུ། I touch you being real ལ་ཞུ། དངོས་གནས་བསམ་མི་སྲིད་རེད། ཁྱེད་ཡོད་མ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཀར་ལིག་ཚེ་དབྱངས་ཀོ་ལེ་གར། ཨ་ན་ན་མ་སི་ཀ་ར། ཨ་ན་ན་མ་སི་ཀ་ར་ཅ་ན་འུ་འགྲོ་ལ་ཞུ། We like your video ཇོ་ཇོ་ལ། མོ་རང་ཁྱིམ་མཚེས་རེད། གཞིས་ཆགས་ཀྱི་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་གི་འདུག་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ལྷུན་གྲུབ། Yeah, it is too sad. Someone is controlling other and said this is your social ghost ལ་ཞུ་ར། གཅིག་སུ་རེད་གི་ཕུན་ཚོགས་རྣམ་རྒྱལ་ལ་ཞུ། མགོ་ན་བ་ལ་མགོ་ན་བ་མགོ་ན་བ་མ་རེད། མགོ་ན་ན་མགོ་མེད་ཆུ་རུ་ནང་ཞུ་ཡ་ཡིན། ཚེ་རིང་དབང་མོ། ཤེས་རབ་ལགས། ཁམས་བཟང་། བཀའ་མོལ་ཡག་པོ་གནང་སོང་། ཐུགས་རྗེ་ཆེ། མི་གང་ཡང་ལབ་ཀྱི་རེད་ཡ། མ་བཏང་ལོ། ང་ཚོ་བོད་པ་མི་མང་པོ་རེ་བ་ཁྱེད་རང་ལ་བསམ་ཤེས་བྱེད་དགོས། ང་ཚོ་བོད་པ་མི་མང་པོ་མེད་རེད། རེ་བ་ཟེར་ཁྱེད་རང་བསམ་ཤེས་ཆོག་འདི་ད་ཧ་གོ་ཡོད། བོད་པ་མི་མང་པོ་ཡོད་མ་རེད་ལབ་འདུག་བོད་པ་མི་ས་ཡ་6་ཡོད་ད། ས་ཡ་6། བོད་པ་མི་མང་པོ་རེད་ད། ས་ཡ་6། ཨ་ནི་གཅིག་གི་ཁ་ལ་ཤ་རྒན་ཆོས་རྒྱལ་རྒྱ་མཚོ་ལ་ཞུ་ར། བཀྲ་ཤིས་བདེ་ལེགས། ཁྱེད་རང་གི་བརྙན་ཐུང་མཐོང་བ་དང་པོ་ཡིན་བསམ། ངེད་ཀྱི་བརྙན་ཐུང་འདི་ལ་ཕེབས་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཁྱེད་རང་གི་སྐད་ཆ་ལ་ཉན་དུས་ཡོན་ཏན་ཆེན་པོ་རང་མེད་པའི་བཟོ་འདྲ་འདུག་ཁྱེད་རང་གི་སྐད་ཆ་ཉན་དུས་གོ་ང་སློབ་སྦྱོང་ཞེ་དྲག་ཡོད་ས་མ་རེད་བསམ་མེད་ས། འདི་བདེན་པར་ད་ང་སློབ་སྦྱོང་མེད། ངས་སློབ་སྦྱོང་མེད་དུས་ཤེས། སློབ་སྦྱོང་མེད་པའི་ཐོག་ནས་ང་འདི་བརྙན་ཐུང་བཟོ་དགོས་ར། འོ་འདི་འདྲ་རེད། བརྙན་ཐུང་སློབ་སྦྱོང་ཡག་པོ་དང་བརྙན་ཐུང་བཟོས་ས་མ་རེད་ཞུ་ཡས། འོ་འདི་རེད། ད་ཁ་སང་ངེད་ཀྱི་བི་ཌིའོ་མཐའ་མ་ཡིན་ལ་ཡ་ཅོ་འདི་གི་ནི་ལན་འདི་ཁྱེད་རྣམ་པར་ཕུལ་བཞག་ཡོད། ཚང་མ་བརྙན་ཐུང་ཚང་མ་གི་ལན་དཔེ་ཡག་པོ་སྤྲད་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ད་དུང་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡིན་རོ། རྒྱབ་སྐྱོར་ག་ཚོད་མང་ང་གནང་ངས་བརྙན་ཐུང་མང་ང་བཟོ་ཡིན། ད་རང་གི་བརྙན་ཐུང་འདི་རང་ཚང་བཞག་གི་ཡིན། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་གནང་ཤོག་ཚང་མ། ཚེ་རིང་།